འོ་ད་འདི་དཔལ་འཁོར་ལོ་བདེ་མཆོག་གི་སྐུ་གསུང་ཐུགས་ཀྱི་གནས་ཀྱི་ནང་ལོགས་ལ་ད་ཐུགས་ཀྱི་གནས་མཆོག་དཔལ་གྱི་ཙཱ་རི་ཏྲ། འོ་ད་དེ་རེད། ད་ཙཱ་རི་ཏྲ་འདི་ལོ་རྒྱུས་དཀར་ཆག་ནང་ལོགས་བལྟས་པ་ཡིན་ན་ཙཱ་རི་གནས་ནང་ཟེར་ཡག་གི་ས་ཆ་དང་། དེ་ནས་ཙཱ་རི་མ་ཆེན། ཙཱ་རི་རྙིང་མ་ཟེར་ད་ང་ཚོ་དཀར་ཆག་རྙིང་པའི་ནང་གསལ་བསྡད་པའི་གི་ས་ཆ་དེ། འོ་ད་ད་ལྟ་ཙཱ་རི་ཡུལ་སྟོད་སྨད་སུ་གྲགས་པའི་གི་ལུང་པ་འོ་ད་འདི་རེད། འདིའི་ནང་ལོགས་ལ་ཙཱ་རི་དཀར་ཆག་རྙིང་པའི་ནང་ལ་གསལ་བའི་གི་ཙཱ་རི་མི་འགྱུར་བའི་རྟགས་བརྒྱད། ཡང་ན་རྟགས་10། རྟགས་11་འདྲ་པོ་འོ་ད་དེ་འདྲས་ཀྱི་གསུངས་བཞག་པ་ཚང་མ་འོ་ད་ལུང་པ་འདིའི་ཕུ་མདའ་ལ་ཡོད་བསྡད་པ་འོ་ད་དེ་འདྲས་ཅིག་ཆགས་སོང་རེད། ཙཱ་རི་མི་འགྱུར་བའི་རྟགས་དེ་ཚོ་གི་རྣམ་གྲངས་འདྲ་པོ་ཞུས་པ་ཡིན་ན། བཙུན་མོ་དཔལ་གྱི་རྡོ་སྐུ། སྤོ་ཆེན་དཔའ་བོའི་རྫོང་། སྤོ་ཆུང་དཔའ་མོའི་རྫོང་། དཔའ་བོ་རྡོ་ཡི་ཐུབ་པ། གཟི་ཅན་གསང་བའི་ཕུག་པ། རང་བྱུང་རྫ་ཡི་མཆོད་རྟེན། ཕ་བོང་ཁ་ཐབས་ཀྱི་འཕྲང་རིང་། གསེར་དངུལ་ལྷ་ཡི་གནས་རིང་། བདུད་རྩི་ཀླུ་ཡི་ཆུ་མིག་གུར་གུམ་སྨན་གྱི་ནགས་ཚལ། མཁའ་འགྲོ་ཁྲུས་ཀྱི་རྫིང་བུ་ཟེར་ད་དེ་འདྲས་དང་། དེ་མིན་གྱི་ད་རྟགས་གཙོ་བོ་གཅིག་དེ་ད་གནས་ཀྱི་ལྟེ་བ་མཁའ་འགྲོ་འབུམ་སྡེའི་གི་ཐིག་ལེ། འོ་ད་དེ་ཡང་ཆགས་བསྡད་པ་འོ་ད་དེ་འདྲས་གཅིག་རེད། དེ་ཡིན་དུས་ད་ལྟ་བཙུན་མོ་དཔལ་གྱི་རྡོ་སྐུ་ཟེར་ཡས་དེ་ད་ས་ཆ་འདྲ་བོ་དེ་ངོས་འཛིན་དཀར་ཆག་མང་པོ་ནས་ཡོང་གི་མི་འདུག་མ་གཏོགས་གཅིག་གི་སྤོ་ཆེན་དཔའ་བོ་རྫོང་དང་། དེ་ནས་ཅིག་སྤོ་ཆུང་དཔའ་མོའི་རྫོང་ཟེར་ཡས་དེ་སྤུར་རྒྱབ་སྒོ་གི་གཡས་གཡོན་ལ་གནས་བསྡད་པ། དཔའ་བོ་རྡོ་ཡི་ཐོད་པ་ཟེར་ཡས་དེ་སྤུར་རྒྱབ་སྒོ་གི་ད་རྒྱབ་ཀྱི་འོ་ད་བྲག་ངོས་ལ་འོ་དེ་འདྲས་ཅིག་གནས་བསྡད་པ། འོ་སྤུར་རྒྱབ་སྒོ་གི་ལམ་ལ་གསལ་པོ་མཇལ་ཐུབ་ཀྱི་ཡོད་རེད། སྦས་པ་གཡུ་མཚོ་ནས་ཕར་མཇལ་ཐུབ་ཀྱི་ཡོད་རེད། དེ་ནས་ད་གཟི་ཅན་གསང་བའི་ཕུག་པ་ཟེར་དུས་ཙཱ་རི་ཡུལ་སྟོད་སྨད་ཀྱི་མཚམས་ཀྱི་རི་གི་ངོས་ལ་ཡར་ཕྱིན་ན་མཇལ་ཡ་ཡོད་བསྡད་པ་དེ་ཡང་གནས་ཀྱི་གལ་འགངས་ཆེན་པོ་གཅིག་རེད། དེ་ནས་ད་རང་བྱུང་རྫ་ཡི་མཆོད་རྟེན་ཟེར་ཡ་དེ་གསེར་དངུལ་ལྷ་གི་གནས་རིང་གི་ཡར་ལྟག་དེ་ན་ལ་ཡོད་བསྡད་པ། དེ་ག་ནང་བཞིན་གྱི་ད་ཕ་བོང་ཁ་ཐབས་ཀྱི་འཕྲང་རིང་ཟེར་ཡ་དེ་རྒན་མོ་ཨ་ཙིའི་འཕྲང་ཟེར་ད་དེང་སང་ལམ་བཟོས་ནས་མཐོང་ཡོད་མ་རེད། དེ་ནས་གསེར་དངུལ་ལྷ་ཡི་གནས་རིང་ཟེར་ཡ་དེ་རྟ་མགྲིན་རོང་གི་ཡར་སྟེང་གི་སྒང་གི་དེ། དེ་ནས་བདུད་རྩི་ཀླུ་ཡི་ཆུ་མིག་གསེར་དངུལ་ལྷའི་གནས་རིང་གི་བྱང་ངོས་ཀྱི་ཕ་བོང་ཆེན་པོ་འགྲམ་གྱི་ཆུ་དྭངས་མོ་དེ་རེད། དེ་ནས་གུར་གུམ་སྨན་གྱི་ལྗོངས་དེ་གསེར་དངུལ་ལྷའི་གནས་རིང་གི་བྱང་ངོས་ཀྱི་རི་འདབས་ཀྱི་སྤང་སྔོ་གུར་གུམ་མེ་ཏོག་བཀྲ་ས། ད་འབྲས་བུ་སྨན་གྱི་ནགས་ཚལ་ཟེར་ཡ་དེ་གསེར་དངུལ་ལྷའི་གནས་རིང་གི་སྟོད་ཕྱོགས་ཀྱི་ནགས་ཚལ། འབྲས་བུ་ཅན་གྱི་སྨན་རིགས་དང་སྨན་རྒྱུ་ནགས་ཚལ། ད་མཁའ་འགྲོ་ཁྲུས་ཀྱི་རྫིང་བུ་དེ་གནས་རིང་གི་རང་བྱུང་རྫས་ཀྱི་མཆོད་རྟེན་གྱི་འགྲམ་གྱི་མཚེའུ་འོ་དེ་ལ་ཟེར་བསྡད་པ། དེ་ནས་ཅིག་པུ་རི་གནས་ནང་གི་མཚེའུ་གོང་འོག་དེ་ཚོ་ལ་ཡང་གོ་བསྡད་པ་འོ་ད་དེ་འདྲ་ཅིག་ཆགས་སོང་རེད། དེ་ག་ནང་བཞིན་པའི་གི་ཅིག་དཀར་ཆག་འབར་བའི་རྒྱལ་མཚན་ནང་ལ་ད་མ་ཕུག་པའི་ཕུག་པ་བཞི། ཕུག་པའི་ཕུག་པ་བཞི། མ་བརྩིགས་པའི་ཁྲི་བཞི། དངོས་གྲུབ་ཀྱི་རི་བཞི་ཟེར་ཡ་འདྲ་བོ་དེ་འདྲས་ཀྱི་གནས་ཀྱི་དཀར་ཆག་བཤད་བཞག་པ་དེ་ཚོ་ཡང་སྤྱིར་བཏང་མང་ཆེ་ལུང་པ་འདི་ན་ཡོད་མ་ཚད་པའི་ལྷག་པར་དུ་དཀར་ཆག་འབར་བའི་རྒྱལ་མཚན་ནང་ལ་འཁོད་བསྡད་པའི་གི་ད་གནས་ཀྱི་ཁྱད་ཆོས་འོ་དེ་ག་རེ་སོང་བ་རེད་ཟེར་ན། ཙཱ་རིའི་སྒྲུབ་གནས་ཆེན་པོ་ལྔ། དུར་ཁྲོད་ཆེན་པོ་བཞི། ཞལ་གཟིགས་པའི་ཕུག་པ་ལྔ། ལུང་བསྟན་གྱི་ཕུག་པ་བཞི། འོ་ད་འདི་གསུངས་བཞག་པ་འདི་ཡུལ་སྟོད་སྨད་གཉིས་དང་པུ་རི་གི་ནང་ལོགས་ལ་ཡོད་བསྡད་པ་དེ་འདྲས་ཅིག་རེད། ད་པུ་རི་འདི་ཙཱ་རི་གནས་ནང་མ་ཆེན་རྙིང་མ་ཚང་མ་དང་འབྲེལ་བའི་སྒྲུབ་གནས་གལ་ཆེ་ཤོས་ཅིག་ལྷག་པར་དུ་ད་འདི་པུ་རི་འདི་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་གིས་ལུང་བསྟན་བཞག་པ་གི་གནས་15་ནང་ལོགས་ལ་ཅིག་རས་པ་ཐོར་བུ་གསུམ་གྱི་ནང་ལོགས་ལ་བྱང་ཐང་རས་པ་ཟེར་ད་ཁོང་གིས་དེ་ན་བླ་མས་ལུང་བསྟན་པའི་གནས་དེ་འཚལ་ནས། འོ་དེ་ནས་ཁོང་གིས་དེ་ན་ལ་རི་ཁྲོད་འདྲ་བོ་བསྟེན་ནས་སྒོམ་ཆེན་500་དང་བཅས་པའི་བཞུགས་དུས། དེ་ནས་ཁོང་གི་བཞུགས་ས་དེ་ལ་བླ་མས་ལུང་བསྟན་བཞག་པ་ཡིན་དུས་ཕུག་པ་ལ་ཡང་ལུང་བསྟན་ཕུག་ཟེར། ད་ལྟ་ལུང་པ་མེད་ཀྱི་འཇིག་རྟེན་མགོན་པོ་སྒྲུབ་ཕུག་ཟེར་ཡ་དེ་དོན་དངོས་ཐོག་ལ་འཇིག་རྟེན་མགོན་པོས་ལུང་བསྟན་བཞག་པའི་ཕུག་པ་ཡིན་པ། ཕྱིས་སུ་ཡིན་ན་ཡང་ད་དེའི་ནང་ལོགས་ལ་ད་སྨྱོན་མཁར་ཆོས་གསུམ་ལ་སོགས་པའི་གི་ད་འབྲུབ་ཁུང་གི་རས་པ་མང་པོ་ཅིག་བཞུགས་མྱོང་པ། དེ་ཡིན་དུས་ཅིག་དེའི་གི་བཞུགས་ཁྲི་དང་བཅས་པ་ཡོད་པ་དཀར་ཆག་ནང་ལོགས་ལ་གསལ་བསྡད་པ་མ་ཚད་པའི་གི་བྱང་ཐང་རས་པའི་ཞབས་རྗེས་ཡིན་ན་ཡང་གསལ་པོ་ཞུ་བསྡད་པ། འོ་དེ་འདྲ་ད་ཞབས་རྗེས་དེ་ད་ལྟ་མ་ཡོད་མེད་ལ་ཉག་བསྡད་རེད། དེ་ག་ནང་བཞིན་པའི་གི་འགྲོ་མགོན་གཙང་པ་རྒྱ་རས་ཀྱི་སློབ་མ་རྒོད་ཚང་པ་མགོན་པོ་རྡོ་རྗེ་ཡིན་ན་འདི་ནང་ལ་སྒྲུབ་པ་ཉམས་ལེན་ཡུན་རིང་པོ་གནང་བ། འོ་ད་དེ་འདྲས་ཀྱི་ལོ་རྒྱུས་ཡུན་རིང་ལྡན་བསྡད་པ། འོ་ད་དེ་འདྲས་ཅིག་རེད། དེ་ཡིན་དུས་ཙཱ་རི་ཡུལ་སྟོད་སྨད་འདི་ནང་ལོགས་ལྷག་པར་དུ་པུ་རི་རྒྱབ་སྒོ་འདི་གི་སྐོར་ར་འདི་ད་ཙཱ་རི་ཅིག་རྩེ་སྒོ་བར་སྒོ་རོང་སྒོ་ཚང་མའི་ནང་ལ་ཐིག་ཡོད་མ་རེད། དེ་དོན་དངོས་ཐོག་འདི་དེ་མ་འོངས་པ་གི་ཙཱ་རི་ཞལ་ལམ་འདྲ་བོ་འཕོས་འགྲོ་ས་འདི་ཡིན་པ། ད་འདི་ཅིག་བསྐོར་བ་ཡིན་ན་སྟབས་བདེ་བ། དེ་ནས་འདི་གི་བསྐོར་བའི་སྐབས་སུ་ཅིག་ཕོ་མོའི་དབྱེ་བ་མེད་པ་ཚང་མ་འགྲོ་ཆོག་པ། འོ་ད་དེ་འདྲས་ཀྱི་ཡང་ཁྱད་ཆོས་འདྲ་བོ་ཡོད་བསྡད་པ། དེ་ག་ནང་བཞིན་པའི་ད་ཙཱ་རི་ཡུལ་སྟོད་སྨད་ལ་སྔོན་དུས་ཅིག་འབྲུག་པ། འབྲི་གུང་། ཀམ་ཚང་། ཚལ་པ། ཕག་གྲུ་ལ་སོགས་པའི་གི་བཀའ་བརྒྱུད་མང་པོ་གི་རས་པ་གི་བཞུགས་གནས་ཡོད་བསྡད་པ། ད་དེ་འདྲས་ཀྱི་གནས་ཅིག་ཆགས་བསྡད་ཡོད། ཏང་ཙཱ་རི་ལ་གནས་ཡིག་ཁག་ཁ་ཤས་འདྲ་བོ་ཅིག་དེང་སང་ཡོད་རེད། ངས་གནས་ཡིག་རྒྱས་པ་ཅིག་བྲིས་ཡོད་རེད། ད་ཡིན་ནའང་འདི་གསལ་བཤད་བྱེད་དགོས་ཡ་ཅིག་ལ་དེང་སང་རེད། ཉེ་རབས་རེད། ད་དེ་འདྲས་ཙཱ་རི་སྐོར་དུས་ཅིག་རྩེ་སྐོར་དེ་སྐོར། རྩེ་སྐོར་སྐོར་ནས་ཅིག་ཕོ་བྲང་གཡུ་མཚོ་གི་མདོ་ནས་མོ་ཊའི་ནང་ཡར་རྒྱུག་འགྲོ་ཡ། ལྷག་པར་དུ་ཅིག་ཡུལ་སྨད་ལ་སླེབས་པ་དང་ལམ་སང་ཅིག་རླངས་འཁོར་ནང་ལོགས་བསྡད་ནས་ཆོལ་གསུམ་བརྒྱུད་ནས་ཡར་ལོག་འགྲོ་བ་མ་གཏོགས་ཅིག་གི་དོན་དངོས་ཀྱི་ཙཱ་རི་རྙིང་མ་གི་གནས་ཀྱི་ཁྱད་ཆོས་དང་དཀར་ཆག་དང་དེ་གི་ཅིག་ལོ་རྒྱུས་ལ་དོ་སྣང་བྱེད་མཁན་སྤྱིར་བཏང་ནས་མེད་བསྡད་པ། ཙཱ་རི་མི་འགྱུར་བའི་རྟགས་རེད། ལྷག་པར་དུ་ད་ཅིག་བཀའ་བརྒྱུད་གོང་མ་གི་སྒྲུབ་གནས། ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་སྒྲུབ་པ་ཁག་དེ་ཚོ་ཚང་མ་གི་སྒྲུབ་གནས་ཀྱི་ཤུལ་ཡུལ་སྟོད་སྨད་གཉིས་སུ་ཡོད་པའི་རི་ཁྲོད་ཀྱི་ཤུལ་དེ་དང་དེ་ལ་སོགས་པ་དེ་ཚོ་ཅིག་ཞིབ་མཇལ་མི་ཤེས་པ་ཅིག་ཉམས་ལེན་པ་བྱེད་མཁན་ཡིན་ན་ད་འདི་ཚོ་ལ་ཚོགས་འཁོར་བསྐོར་ཡ་ལ་སོགས་པ་དེ་འདྲ་བྱས་ན། ད་འདི་ཙཱ་རི་འདི་གསང་སྔགས་ཀྱི་གནས་ཡིན་དུས་གསང་སྔགས་དང་འབྲེལ་བའི་ཉམས་ལེན་དེ་འདྲ་བྱེད་དགོས་ཀྱི་རེད་དེ། ད་མང་ཆེ་བ་གིས་དེ་ལྟ་བུ་མེད་པ་དེ་འདྲ་ཅིག་སྣང་མེད་འདྲ་བོ་ཆགས་སོང་དུས་དེ་ལ་ངོ་སྤྲོད་ཀྱི་ཚུལ་དུ་འགྲེལ་བཤད་ཏོག་ཙམ་ཞུ་བ་ཡིན། ད་འདི་འདྲའི་འགྲེལ་བཤད་ཞུ་ཡོང་དུས་ཙཱ་རི་ལོ་རྒྱུས་མ་ཤེས་མཁན་མང་ཆེ་བ་གིས་ཙཱ་རི་གསར་རྙིང་གི་རྣམ་གཞག་དེ་ཞེ་དྲག་མཁྱེན་གྱི་ཡོད་མ་རེད། དེ་ཡིན་དུས་ལོ་རྒྱུས་རྙིང་པ་གཞིར་བཞག་པ་ཡིན་དུས་ད་ལྟ་ཡུལ་སྟོད་སྨད་འདི་ལ་ ཙཱ་རི་གནས་ནང་ཟེར་ཡ་གི་ཐ་སྙད་འཇུག་ས་དེ་རེད། དེ་ནས་ཙཱ་རི་མ་ཆེན་ཟེར་ས་ཡང་ཡུལ་སྟོད་སྨད་ཀྱི་གཞིར་གྱུར་པ་པུ་རི་རྒྱབ་སྐོར་དང་བཅས་པ། དེ་ནས་ཙཱ་རི་རྙིང་མ་ཟེར་ན་ཡང་འོ་ད་དེ་གི་ནང་ལོགས་དང་བཅས་པ་ཆ་ཚང་ལ་གོ་གི་བསྡད་ཡ། འོ་ད་དེ་འདྲའི་གཅིག་རེད། དེ་ཡིན་དུས་སྔོན་མ་བཀའ་བརྒྱུད་ཀྱི་སྒྲུབ་གནས་ཚང་མ། ཆོས་བརྒྱུད་ཚང་མ་གི་སྒྲུབ་གནས་འདྲ་བོ་འོ་ད་དེའི་ནང་ལོགས་ལ་བྱུང་བ་རེད། ཕྱིས་སུ་ད་དེའི་ནང་ལོགས་ལ་ཏོག་ཙམ་མི་མཐུན་པ་བྱུང་ནས། དེ་ནས་རིམ་པས་རིམ་པས་ཀྱིས་སྒྲུབ་བརྒྱུད་གཞན་དག་ཚང་མ་ཙཱ་རི་ནང་ད་གནས་ནང་ལ་མེད་པ་ཆགས་པ་རེད། དེ་བཀའ་བརྒྱུད་ཀྱི་བསྟན་པ་ཉམས་ཆག་དེ་འདྲར་སོང་བ་རེད། དེ་ཡིན་དུས་ད་ཕྱིས་སུ་ཙཱ་རི་ཡུལ་སྨད་ལ་འབྲི་གུང་བཀའ་བརྒྱུད་ཀྱི་ཆོས་བརྒྱུད་འཛིན་པ་མ་གཏོགས་མེད་པ། དེ་ནས་ཅིག་འབྲུག་པ་ཡིན་ན་མར་ཅིག་ཅར་ལ་འོ་དེ་འདྲའི་ཅིག་མར་གཞིས་ཆགས་སོང་བ། ཀམ་ཚང་ཡིན་ན་ཡང་མར་མཚོ་མཁར་ལ་སོགས་པར་དེ་ནས་ཙཱ་རི་གསར་མ་གསར་མ་རིམ་པ་ལ་མར་གཞིས་ཆགས་སོང་བ། འོ་ད་དེ་འདྲའི་གི་ལོ་རྒྱུས་ཡོད་བསྡད་པ་ཅིག་རེད། འོ་དེ་འདྲ་ཡིན་དུས་ཙཱ་རི་རྩེ་སྐོར་གྱི་སྲོལ་དེ་ཡང་འབྲུག་ར་ལུང་གི་ཆོས་རྗེ་སྤུ་རྒྱལ་བ་གི་སློབ་མ་རེད། འགྲོ་མགོན་བསོད་ནམས་རྒྱལ་མཚན་གྱིས་ཅིག་ཅར་བཏབ་པའི་ཚུན་ཆད་ནས། དེ་ནས་ཁོང་གི་སྒྲོལ་མ་ལགས་ནས་ཚུར་རྩེ་སྐོར་བར་སྐོར་གཞུང་སྐོར་གྱི་སྲོལ་ཕྱེ་བ་མ་ཚད་པའི་གི་ཁོང་ལ་གི་འཕྲིན་ལས་ལ་བརྟེན་ནས་དེ་ནས་ཚུལ་ཁང་ཁག་རིམ་པས་རིམ་པས་བྱུང་སོང་བ། འོ་ད་དེ་འདྲ་ཅིག་རེད། དེ་ནས་རྗེས་སུ་རིམ་པས་རིམ་པས་ཀྱི་ཙཱ་རི་སྐོར་ལམ་དེ་ཤུགས་ཆེ་རུ་ཕྱིན་པ་དང་སྐོར་མཁན་ཇེ་མང་དུ་ཕྱིན་པ་ལ་སོགས་པ་ལ་བརྟེན་ནས། དེ་ནས་ཅིག་མར་ཙམ་རིམ་པས་ཀྱིས་ཅིག་ཙཱ་རི་རོང་སྐོར་ཟེར། འོ་ད་དེ་འདྲས་ཀྱི་རྣམ་གཞག་བྱུང་བ། དེ་ནས་ཅིག་རིམ་པས་ཀྱིས་མར་ཙཱ་རི་གསར་མ་མཚོ་ཁ། ཙཱ་རི་གསར་མ་བཀྲ་ཤིས་ལྗོངས། ཙཱ་རི་གསར་མ་བྱིན་ལེགས། ཙཱ་རི་གསར་མ་རིན་ཕུག་ཟེར་ལ་སོགས་པ། འོ་ཙཱ་རི་དེ་འདྲས་པའི་གནས་མང་དུ་མང་དུ་བྱུང་ནས། ད་ད་ལྟའི་ཆ་ནས་བྱས་ན་བོད་ཀྱི་ས་ཆ་མང་པོ་ཅིག་ལ་ཙཱ་རི་གནས་ལ་ཡིན་ཟེར་ཡ་འདྲ་བོ། ཙཱ་རི་གཉིས་པ་ཡིན་ཟེར་ཡ་འདྲ་བོ། འོ་ཙཱ་རི་དེ་གཅིག་པ་ཡིན་ཟེར་ཡ་འདྲ་བོ། ད་དེ་འདྲས་ཕལ་ཆེར་བརྒྱ་ཕྲག་ལ་ཉེ་བ་དེ་འདྲས་ཡང་བྱུང་བསྡད་པ། འོ་ད་དེ་འདྲ་ཅིག་རེད། ད་དེ་ལྟ་བུ་ཡིན་དུས་ཙཱ་རི་དེ་ཅིག་ཐུན་མོང་མ་ཡིན་པའི་གི་གནས། བེད་མེད་གནས་སྙན་གྲགས་ཆེན་པོ། འོ་དེ་འདྲ་ཆགས་ནས་ཙཱ་རི་གཅིག་ལ་གཉིས་སུ་གྱེས་པའི་གི་ཙཱ་རི་མང་པོ་ཅིག་བྱུང་ཡག་གི་གཞི་དེ་ཡང་ཙཱ་རི་དེ་དཔལ་འཁོར་ལོ་བདེ་མཆོག་གི་གནས་ཡིན་པ། གསང་སྔགས་ཀྱི་སྒྲུབ་པ་པོ་གི་ཉམས་ལེན་གྱི་གནས་ཡིན་པ། འོ་དེ་ནས་ཅིག་ང་ཚོ་གནས་འདི་ལ་ཕྱག་དང་སྐོར་བ་བྱེད་མཁན་ཅིག་ཡིན་ན་མ་མཐའ་ས་ནས་ཅིག་གསང་སྔགས་ཀྱི་རྒྱུན་རིང་ཤེས་དེ་འདྲ་ཅིག་རགས་རིམ་ཅིག་ཤེས་དགོས་པ། དེར་མ་གཏོགས་སྤྱིར་བཏང་གི་ཅིག་ལྷ་ཁང་ལ་ཕྱག་མཆོད་སྐོར་བ་བྱས་པ་དང་དེ་འདྲ་ཙམ་གྱིས་ཅིག་མི་འགྲིག་པ། འོ་ད་དེ་འདྲ་ཅིག་རེད། དེ་ཡིན་དུས་ཙཱ་རི་གི་ཡོང་ཁུངས་འདྲ་བོ་དེ་གསང་སྔགས་དང་འབྲེལ་བ། དེ་གསང་སྔགས་བླ་མེད་དང་འབྲེལ་བ། དེ་བླ་མེད་མ་རྒྱུད་དང་འབྲེལ་བ། དེ་ཡང་འཁོར་ལོ་བདེ་མཆོག་དང་འབྲེལ་བ། འོ་ད་དེ་འདྲ་ཡིན་དུས་ཅིག་ཙཱ་རི་གསང་སྔགས་ཀྱི་གནས་ཡིན་པ། རྡོ་རྗེ་ཕག་མོ་གི་གནས་ཡིན་པ། ད་དེ་འདྲ་གི་བཤད་སྟངས་དེ་ཚོ་ཚང་མ་གསང་སྔགས་དང་འབྲེལ་བ་ཡོད་དུས། ང་ཚོ་གསང་སྔགས་དང་འབྲེལ་བའི་ཐོག་ནས་ཉམས་ལེན་ཤེས་པའི་ཐོག་ནས་དེ་འདྲ་གི་གནས་ལུགས་རྟོགས་པ་ཡིན་ན། དེ་ཅིག་ཙཱ་རི་གི་གནས་ཀྱི་ཅིག་ཕྱི་ནང་གི་ཚང་མ་ཅིག་ཤེས་ཐུབ་པ་དེ་འདྲ་ཡོང་གི་རེད།